ལྷན་རྒྱས་ཚོ་འཚམས་འདྲི་བཀྲ་ཤིས་བདེ་ལེགས། གུས་པ་ཀརྨ་ལྷུན་གྲུབ་ཡིན། ད་ད་རེས་ང་བརྙན་ཐུང་ཅིག་བཟོས་ཡིན། བརྙན་ཐུང་འདི་ད་རེས་ཚེ་བསམ་འགྲུབ་སྐོར་ལ་ཡང་བརྙན་ཐུང་འདི་བཟོས་ཡིན་རེད་བ། ད་ཚེ་བསམ་འགྲུབ། ད་ནི་ད་དེ་ངེད་ཀྱི་བརྙན་ཐུང་ཧ་ལམ་ད་ངས་ཚེ་བསམ་འགྲུབ་སྐོར་ལ་ཡང་ད་བརྙན་ཐུང་མཐའ་མ་དེ་ཡིན་རེ་བ་ཡོད། མཐའ་མ་ཆགས་ཡ་གི་རེད་བ། ཨ་ནི། ཁོ་རང་སྐོར་ལ་ད་ལཱསི་དེ་ངས་དངུལ་ཚང་མ་ཅིག་ད་ཧ་ལམ་ད་ད་རིང་དངུལ་དེ་མཐའ་མ་དེ་དངུལ་དེ་ངས་ད་རེས་དེ་ལཱསི་མཐའ་མ་དངུལ་དེ་རེད། ཨ་ནི་འདི་ད་ད་རེས་བཏང་གི་ཡིན་རེད་བ། ཨ་ནི་འདི་བཏང་ཚར་ནས་ཨ་ནི་ད་ཧ་ལམ་ཚང་མ་རྩིས་ཁྲ་ཚང་མ་ར་ཚར་སོང་རེད་བ། འདི་སྐོར་ལ་ངས་རྩིས་ཁྲ་དེ་ག་འདྲས་ག་འདྲས་ཡིན་མིན་ཡང་འདི་ག་ལ་ངས་ཐུང་ཐུང་ཅིག་བཟོས་རེད་བ། ཨ་ནི་དངུལ་བཏང་རྒྱུ་དེ་ཚོ་པུ་ར་ངས་ཀྱི་དེ་པར་རྒྱབ་རྒྱུ་པར་དེ་ངས་འདི་ནང་ལ་བརྙན་ཐུང་ནང་བླུག་གི་ཡིན། ཨ་ནི་གཟིགས་རོགས་གནང་ཞུ་གི་ཡིན་རེད་བ། ཨ་ནི་ད་ད་རེས་ང་ཚོ་ཀལ་ག་རི་སི་ཊེམ་པི་རེད་རོ། འདི་ཁ་སང་སྤོག་ར་ནས་ངས་ཕོ་གསར་ཞིག་ང་ལ་རྔན་པ་སྤྲད་རྒྱུ་རེད། འདི་ཀལ་ག་རི་སླེབས་བྱས་ཁོ་རང་ང་ལ་རྔན་པ་སྤྲད་རེད། འདི་ད་རེས་ངས་བེད་སྤྱོད་ཡག་པོ་བཏང་ཡིན། སི་ཊེམ་པི་ལ་བེད་སྤྱོད་བཏང་ཡིན། སི་ཊེམ་པི་འདི་ད་སྤྱིར་བཏང་གི་ཀལ་ག་རི་གི་ཨ་ནི་དཀར་པོ་གི་ད་དུས་ཆེན་འདི་ཆགས་བསྡད་ཀྱི་ཡོད་རེད་རོ། ཉི་མ་10་རིང་ག་ཡོད་རེད། འདི་གི་ད་འདི་རྟེན་འབྲེལ་མཚོན་ཆེད་དུ་ང་ཚོ་འདི་འདྲའི་གོས་ཆེན་ང་མར་ཕྱིན་ཡིན། ཨ་ནི་ཕོ་གསར་ཞིག་ལ་བཀྲ་ཤིས་བདེ་ལེགས་ཐུགས་རྗེ་ཆེ་ཞུ་གི་ཡིན་རོ། འོང་དེ་འདྲ་ཅིག་ཡིན། ཨ་ནི་ད་ངས་ཚེ་བསམ་འགྲུབ་སྐོར་ལ། འདི་ཞུ་དགོས་བསམ་སོང་ར་བ། ད་ཚེ་བསམ་འགྲུབ་ད་ད་ལྟ་ཕི་ལི་པིན་ལ་ཨ་ནི་ད་ཁོ་རང་ད་ང་ཚོ་གི་ཡ་ག་རེ་ཟེར་དགོས་རེད་ད། ཤོག་གུ་འདི་ཚོ་ཧ་ལམ་ད་ཚེ་བསམ་འགྲུབ་ཁོ་རང་རང་གིས་ཐག་ཆོད་ནས་ད་ཡར་མར་ཅིག་ཐབས་ཤེས་ར་ཅིག་བྱས་ནས་ད་གང་ལྟར་བརྒྱ་ཆ་100་ནས་ད་99་འདྲ་བོ་ཅིག་ད་རེ་བ་ར་ཅིག་ཁོ་རང་གིས་ཕར་ཐར་ཐུབ་ཡས་ཀྱི་རེ་བ་ཡོད་ཟེར་ནས་ཁོ་རང་ང་ལ་དེ་འདྲས་གསུངས་སོང་ར་བ། ཨ་ནི་འདི་གི་རེ་བ་དེ་ངས་འགྲུབ་པ་ཤོག་སྨོན་ལམ་ཡོད། ཨ་ནི་ངེད་ཀྱི་བརྙན་ཐུང་གཟིགས་མཁན་ཚང་མ་ལ་ཡ་ཨ་ནི་ཁོ་རང་ལ་ཡ་སྨོན་ལམ་རྒྱབ་རོགས་བྱེད་ར་བ། ཁོ་རང་དེ་ནས་ཕར་ག་རེ་ཟེར་དགོས་རེད་ད། དཀའ་ངལ་ནས་ཕར་སེལ་ཐུབ་པ་ཤོག་སྨོན་ལམ་ཞིག་རྒྱབ་རོགས་བྱེད་ཞུ་འདོད་བྱུང་སོང་། ཨ་ནི་དངུལ་དེ་ད་ད་རེས་མཐའ་མ་དེ་དངུལ་དེ་ངས་ད་རེས་བཏང་གི་ཡོད་རེད་བ། དངུལ་ག་ཚོད་ཡོད་མེད་དེ་རེད་བ། ཨ་ནི་འདི་ཚང་མ་ངས་པར་བརྒྱབ་ནས་ངས་ནང་ལོགས་ལ་བསྟན་དགོས། ག་ཚོད་ག་ཚོད་འགྲོ་ཡོད་མེད། འདི་དངུལ་དེ་སྔོན་མ་ནས་ངས་ཅིག་ད་ཞལ་འདེབས་གནང་མཁན་ཚང་མ་ལ་ཡོད་གི་ཐུགས་རྗེ་ཆེ་ཞུ་གི་ཡིན་རེད་བ། ཞལ་འདེབས་གནང་རྒྱུ་ཚང་མས་ཀྱི་བཀའ་དྲིན་ལ་བརྟེན་ནས་ཨ་ནི་ཁོ་རང་ད་ལྟ་བར་དུ་ད་ལོ་གཅིག་ལྷག་ད་ལོ་གཉིས་མ་ཟིན་ཞིག་ཨ་ནི་ཞལ་འདེབས་བཀའ་དྲིན་གྱིས་ད་ཁོ་རང་ཕ་གི་ལ་ཡག་པོ་ཞིག་བསྡད་ཐུབ་ཡ་བྱུང་བ་རེད། དཀའ་ངལ་དེ་སེལ་བ་བྱུང་བ་རེད། འདི་སྔོན་ལ་ཁོ་དཀའ་ངལ་དཔེ་ཆེན་པོ་ནང་ཚུད་བསྡད་ཡོད་རེད་ར། འདི་གི་ད་ག་ལབ་དགོས་རེད། ད་དངུལ་ག་ཚོད་ག་ཚོད་བྱུང་ཡོད་མེད་འདི་ངེད་ཀྱིས་མདོར་བསྡུས་ཅིག་ཞུས་ན་རེད་བ། ཨ་ནི་སྔོན་མ་ངས་ད་ཁེ་ན་ཌ་རང་གི་དངུལ་ག་ཚོད་རག་རྒྱུ་འདི་ངས་ཅིག་ཞུས་ན་བསམ་སོང་། ཨ་ནི་ད་ཨ་རི་དང་ཡུ་རོབ་དང་དུ་བ་ནི་ག་བ་ག་ས་ནས་མང་པོ་བཏང་ཡོད་རེད་བ། འདི་ཚང་མ་ཁོ་རང་ཤར་རྒྱག་ཤར་རྒྱག་ཁོ་རང་ལ་ཕར་འབྱོར་ཡོད་རེད། ང་ལ་གས་འབྱོར་ཡོད་མ་རེད་བ། ཨ་ནི་ཁ་ཤས་ཀྱིས་ང་ལ་ཡ་དེ་བྱུང་འཛིན་དེ་ང་ལ་བཏང་ཡོད་རེད། ཨ་ནི་དངུལ་དེ་ཁོ་ཤར་རྒྱག་ཕ་གིར་བཏང་ཡོད་རེད་བ། འདི་ཚོ་ཁ་ཤས་ཅིག་ཡོད་རེད། འདི་ཚོ་ངས་ཐོ་ད་ངས་གང་དྲན་པ་དེ་ངས་ལབ་ཐོ་ལབ་དགོས་བསམ་ཟེར་བ། ཡང་འདི་མེད་ན་ཡང་འདི་སྔོན་མ་གི་རྩིས་ཁྲ་ལེན་དོན་ལ་གཟིགས་ན་འགྲིག་གི་ཡོད་རེད་བ། འོ་འདི་ཞུ་འདོད་བྱུང་སོང་། ཨ་ནི། ད་སྤྱིར་བཏང་ཁ་སང་དང་པོ་ང་ཞལ་འདེབས་ཅིག་སློང་བའི་སྐབས་དུས་ཙམ་པ་ནས་ད་ཕི་ལི་པིན་ནོ་ཁོ་རང་ཅིག་གིས་ད་ཟ་ཡ་མེད་འཐུང་ཡ་མེད་ད་གནས་སྟངས་ཞེད་སྣང་ཚ་བོ་ཛ་དྲག་དེ་འདྲས་ཅིག་ག་ལ་ཆགས་འོང་དུས་དེ་དུས་ཙམ་པ་ནས་ངས་ཞལ་འདེབས་སློང་རེད། དང་པོ་ང་རང་གི་ངོ་ཤེས་པ་ཚང་མ་ཙམ་སློང་ཡིན། འོ་ད་ཚང་མ་ད་གས་མ་ད་གང་མང་མང་ཅིག་ངས་སློང་ཡིན། དེ་མཉམ་དུ་ལ་ཨ་ནི་གཞན་དག་གིས་ཨ་ནི་ཡུ་ཊུབ་ལ་གཟིགས་ནས་ཨ་ནི་ཁ་ཤས་ཀྱིས་རྒྱབ་སྐྱོར་གནང་པ་ཐོག་ནས་ཨ་ནི་དངུལ་ཞལ་འདེབས་དེ་ངས་མང་པོ་གནང་ཡོད་རེད་བ། འདི་ད་ཁྱོན་བསྡོམས་རེ་ཅིག་ངས་སྔོན་མ་དང་པོ་སློང་དུས་2550་ཐམ་པ་རག་སོང་རེད་བ། འགྲོ་གྲོན་2550་ཐམ་པ་རག་སོང་། ཨ་ནི་ད་འདི་རྗེས་ལ་ཨ་ནི་ཡང་ག་རེ་ཁོ་རང་གི་ཅིག་གི་གཟུགས་པོའི་ན་ཚའི་སྐོར་ལ་ཡང་ཅིག་སློང་རེད། དེ་དུས་ཡང་སུས་ཞལ་འདེབས་གནང་མ་སོང་རེད་བ། ད་འདི་རྗེས་ལ་ཡང་ངས་གསུམ་པ་དེ་ལ་ངས་ཡང་ཅིག་ཞལ་འདེབས་གནང་རོགས་བྱེད་ཟེར་ངས་ག་ཞུས་རེད། འདི་ཁོ་རང་མིག་གི་ཛ་དྲག་གི་གནས་སྟངས་དཀའ་ངལ་དེ་ལ་བརྟེན་ནས་ཨ་ནི་ཞལ་འདེབས་ཅིག་སློང་རེད། དེའི་སྐབས་དེ་ལ་ཡང་སྔོན་མ་ངེད་ཀྱི་ངོ་ཤེས་པ་རྙིང་པ་དེ་ཚོ་ཞལ་འདེབས་སྒོར་མོ་ཀྲོ་རོ་250་གནང་སོང་རེད་བ། འདིའི་སྒང་ལ་ཡང་ཀྲོ་རོ་འགྲོ་ནས་ཕུན་ཚོགས་སྒྲོལ་མས་སྒོར་མོ་50་གནང་ནས་ཀྲོ་རོ་སྒོར་མོ་300་ཞིག་རག་རེད་བ། འདི་བསྡོམས་དུས་ཙམ་པ་ནས་ད་2850་ཐམ་པ་ཀྲོ་རོ་ཁྱོན་བསྡོམས་2850་ཏག་ཏག་ཆགས་ཡོད་རེད་ཞལ་འདེབས་རེད་བ། ད་འདིའི་ནང་ནས་ཨ་ནི་ངེད་ཀྱི་ད་ཁོ་རང་2850་ཐམ་པ་ཀྲོ་རོ་ང་ལ་བྱུང་བ་རེད། འདི་ངས་དངུལ་འདི་ཕར་བཏང་རྒྱུ་འདི་ཚོ་རི་སིབ་འདི་པུ་ར་ངས་འདི་ནང་ལ་ཡ་པར་བརྒྱབ་ནས་བླུག་གི་ཡིན་རེད་བ། ཨ་ནི་འདི་མཉམ་དུ་མར་དེ་ཅིག་ཡང་ཅིག་འགྲེལ་བཤད་ཅིག་མར་རྒྱག་བཞག་ན་འགྲིག་ད་འགྲིག་གི་འདུག་གལ་ཁྱད་པར་མི་འདུག་རེད་བ། ཨ་ནི་ངས་ཁོ་རང་ཡང་ད་ཟླ་བ་གཉིས་གཉིས་ལ་ཁང་གླ་དང་ཟ་ཆས་ལོགས་ཤིག་ངས་བཏང་དགོས་ལ་སྔོན་མ་དེ་འདྲ་ངས་ལབ་རེད། འགོ་ཚུགས་དུས་དེ་དུས་སྔོན་མ་ངས་དང་པོ་པེ་ཤ་ག་ཚོད་རག་པ་དེ་ཚང་མ་ངས་མར་བཏང་དགོས་བྱས་ན་ངས་བཏང་དགོས་ལབ་ཡིན། ཡང་ཅིག་གི་ཁྱེད་རང་གི་པེ་ཤ་དེ་ཚང་མ་མར་སླེབས་ཚར་ན་ཁྱེད་རང་པེ་ཤ་དེ་ཡང་ ཡུན་རིང་པོ་མ་ལྷག་པ་ཞིག་རྫོགས་འགྲོ་ན་ལོ་ཆུང་ཆུང་རེད། པེ་ཤ་གང་བྱུང་གཏོང་ནས་རྫོགས་སྲིད་ཀྱི་རེད། དེ་འདྲའི་རྫོགས་སོང་ན་ཁྱེད་རང་དཀའ་ངལ་ཡོང་གི་རེད། ངས་ཟླ་བ་གཉིས་གཉིས་དེ་འདྲ་བྱས་ན་ཁྱོད་རང་གི་ཕ་གིའི་དཀའ་ངལ་གྱི་གནས་སྟངས་དེ་མ་སེལ་བར་དུ་ཨ་ནི་དེ་འདྲ་བྱས་ནས་དངུལ་ཟླ་བ་གཉིས་གཉིས་དང་ཁང་གླ་དེ་ཚོ་སྤྲད་ཡོད་པ་ཟབ་ཆས་རེད་པ། དེ་འདྲ་བྱས་ནས་སྤྲད་ན་འགྲིག་གི་རེད། ཁྱེད་རང་ག་རེ་བྱས་ན་ཁྱོད་རང་འདོད་པ་ཡིན་ཟེར་ངས་ཁོ་རང་ལབ་ཡིན་ཏེ། ཨ་ནི་ཁོ་རང་གིས་ཟླ་བ་གཉིས་གཉིས་ཁང་གླ་དང་ཟབ་ཆས་ཏིས་ཏིས་བཏང་ན་འདི་དགའ་ས་རེད། ཁོ་འདི་བརྟན་པ་འདུག་ཟེར་ན་ནི་ངས་དེ་འདྲ་བྱས་ནས་བཏང་ཡག་འགོ་བཙུགས་རེད། དེ་བྱས་ཙང་མ་ནས་དང་པོ་དེ་ངས་སྒོར་མོ་200། བཏང་ལ་སྒོར་མོ་900། 209 འགྲོ་རུ་འགྲོ་རེད། དེ་འདྲ་བྱས་ནས་ངས་ཐེངས་མ་གསུམ་བཏང་རེད། 209། 209 བྱས་ནས་209 ཐེངས་མ་གསུམ་བཏང་རེད། རེད་བ། ཨ་ནི་ད་འདི་རྗེས་ལ་ཨ་ནི་ཁོ་རང་གིས་ག་ལབ་ཟེར་ན་ཡང་ག་ཟེར་གོ། ག་རེ་ཅིག་སྨན་བཅོས་བྱེད་དགོས་ཡོད། ད་ཅིག་དེ་མིག་དང་རྐན་གང་དེ་འདྲའི་ན་ཚ་ལ་ནི་ཁོ་པེ་ཤ་ཏིས་མང་དགོས་འདུག་ལབ་ནི་སྒོར་མོ་300་བཏང་རེད། ཡང་ངས་སྒོར་མོ་300་། འདི་ཚང་མ་ངས་བྱུང་ཟིན་ཡོད་རེད། ངས་ད་ལྟ་འདི་ན་པོ་བླུག་གི་ཡིན་རེད་བ། ཨ་ནི་འདི་རྗེས་ལ་ཡ་ད་ཁོ་རང་གིས་ད་ཕར་ཤོག་གུ་གི་བཟོ་ཡ་གི་དེ་ལ་ཡ་དངུལ་དགོས་འདུག་ལབ་ནས་སྒོར་མོ་500་ཞིག་བཏང་རོགས་བྱེད་ལབ་ཟེར་བ། འདི་སྒོར་མོ་500་དེ་བཏང་ཡིན། ཡང་འདི་རྗེས་ལ་ཡ་ད་འདོད་དགོས་ད་འདང་གི་མི་འདུག་དངུལ་ད་འདོད་དགོས་འདུག་ལ་500་བཏང་རོགས་བྱེད། 500་བཏང་ཡིན་རེད་བ། ད་དེ་ལ་སི་ཊི་མཐའ་མ་དེ་ལ་ད་དངུལ་ག་ཚོད་ལྷག་ཡོད་རེད་ཟེར་ན་ཊོ་ཊལ་ཁོ་རང་གི་པེ་ཤ་ད་ང་ཚར་ག་ཚོད་ལྷག་ཡོད་ཟེར་ན་900། 923་ལྷག་ཡོད་རེད་རེད་བ། ད་923་དེ་ངས་ད་རེས་བཏང་ཡིན། 923་རེད་བ། འདི་བཏང་ནས་དངུལ་དེ་ཚང་མ་དེ་ངས་ད་རེས་བྱུང་ཟིན་དེ་ངས་ད་རེས་ཁོ་ར་ཕར་ད་སང་ཉིན་ཁོ་ར་དངུལ་བཏོན་ཡོད་རེད་བ། ཨ་ནི་དེ་རེད། ད་འོ་འདི་ཞུ་འདོད་བྱུང་སོང་། ཨ་ནི་ད་གང་ལྟར་དངུལ་ཚང་མ་ངས་བཏང་ཚར་ཡིན་རེད་བ། གཙང་མ་གཙང་རྐྱང་ཡིན། རྩིས་ད་ལན་སྡོམ་ཅིག་གཟིགས་རོགས་གནང་ཞུས་ན་གཟིགས་ཆོག་རེད་བ། འདི་འདྲ་འདི་ཞུ་འདོད་བྱུང་སོང་། ད་ཁོ་རང་གི་ཐོག་ནས་ཨ་ནི་ད་ཡར་མར་ཐབས་ཤེས་བྱས་ནས་ད་གང་ལྟར་ཁོ་རང་ཐར་ཡས་ཀྱི་རེ་བ་དཔེ་ཆེན་པོ་ཡོད་གསུངས་སོང་རེད་བ། དངུལ་དེ་འདྲས་ད་མང་པོ་ཞིག་དགོས་འདུག་འདི་ཚང་མ་ད་ཁོ་རང་གིས་ག་འདྲས་རེད་ཐབས་ཤེས་བྱས། ད་གང་ལྟར་ང་རང་ཐོག་ནས་དེ་འདྲས་བ་དེ་ཚོ་བཏང་ཡ་ད་ཚོ་ད་ཁོ་རང་གང་ལྟར་འགྲོ་སོང་དེ་ཚོ་ལ་བཏང་ནས་པེ་ཤ་དེ་ད་ངས་དེ་འདྲས་ཞིག་བཏང་ཡ་བྱུང་བ་རེད། ཨ་ནི་དངུལ་དེ་ད་མཐའ་མ་དེ་དེ་ལ་ངས་དེ་ནས་བཏང་གི་ཡོད། ཨ་ནི་དེ་ནས་ཁོ་རང་གིས་ད་ཤོག་གུ་དེ་ཚང་མ་གྲ་སྒྲིག་འདྲ་བོ་ཚར་སོང་འདྲ་བོ། ད་90%་འདྲ་བོ་ཚར་སོང་འདྲ་བོ་ཞིག་ལབ་ཟེར་བ། ད་འདི་གིས་ད་ཁོ་རང་ལ་ཨ་ནི་མི་མང་ཚང་མས་ཀྱི་རྒྱབ་སྐྱོར་གྱིས་ཨ་ནི་ཁོ་རང་ལ་སྨོན་ལམ་རྒྱབ་རོགས་བྱེད་རེད་བ། ཨ་ནི་ད་འདི་ཤོག་གུ་དེ་དོན་དག་ཁོ་རང་ད་ལུང་པ་དེ་ནས་ཕར་ཐར་ནས་དཀའ་ངལ་མེད་ས་ཞིག་སླེབས་ཐོག་ཞིག་སྨོན་ལམ་རྒྱབ་རོགས་བྱེད་ཞུ་ཡས་ཡིན་རེད་བ། ཨ་ནི་ཡང་ཅིག་གིས་ད་རྗེས་མ་མ་འོངས་པ་ཡང་དཀའ་ངལ་དེ་ག་རེ་ཟེར་དགོས་རེད། ཡང་འདི་ཏག་ཏག་བྱས་ཡང་བྱ་བ་ལམ་འགྲོ་མ་འགྲོ་བ་སོགས་བྱུང་ན་ནི་ཨ་ནི་མི་མང་ཚོ་ཡང་ཁོ་རང་ལ་རྒྱབ་སྐྱོར་གནང་རོགས་གནང་ཞུ་འདོད་བྱུང་སོང་རེད་བ། སྙིང་རྗེ། ད་ཁོ་རང་རྐང་བཙུགས་ནས་ད་དེ་འདྲ་བྱེད་ཀྱི་ཡོད་མ་རེད་དེ། ཡིན་ནའི་ད་དཀའ་ངལ་གནས་སྟངས་བར་ཆད་དེ་འདྲ་ལ་བརྟེན་ནས་ཨ་ནི་དེ་འདྲ་དཀའ་ངལ་མང་པོ་བྱུང་བསྡད་ཡོད་རེད་བ། དེ་གིས་ད་མང་པོ་ངེད་ཀྱིས་བྱེད་ཐུབ་མ་རེད། དེ་གིས་ད་ད་རིང་ནས་བཟུང་ནས་ངེད་ཀྱིས་ཨ་ནི་དགོངས་པ་ཞུ་ཡས་ཡིན། གང་ཡིན་ཟེར་ན་ཡང་ཁ་སང་ངས་ད་རིང་ངས་དངུལ་བཏང་བའི་སྒང་བཏང་ག་འགྲོ་བའི་སྐབས་དུ་ཙམ་ལ་ནི་དངུལ་བཏང་མཁན་དེ་ནང་ལོགས་ལ་ཡ་ད་དྲི་བ་དྲིས་ལན་དེ་མང་རུ་མང་རུ་འགྲོ། སྔོན་མ་ཡིན་ན་དྲི་བ་བཀོད་ཀྱི་མི་འདུག་རེད་བ། དངུལ་ཤར་རྒྱག་བཏང་ལ་ཁྱེད་དཀའ་ངལ་འཕྲད་ཀྱི་མི་འདུག་ད་ད་རེས་དྲི་བ་དཔེ་མང་པོ་བཀོད་སོང་། ཁྱོད་རང་ག་ནས་ཡིན། ཁྱེད་རང་ལས་ཀ་ག་བྱེད་ཀྱི་ཡོད། ཁྱོད་ག་རེ་དཀའ་ངལ། ཁྱོད་ག་རེ་འབྲེལ་བ་ཡོད་རེད། དེ་ཚོ་ཚང་མ་མང་པོ་མང་པོ་ལབ་སོང་རེད་བ། ང་ནི་འབྲེལ་བ་མེད་ལབ་ཡིན། ངོ་སྐོར་ཤེས་ཀྱི་མ་རེད་བ། ངས་ཚེ་བསམ་ལ་ངོ་ཤེས་ཀྱི་ཡོད་མ་རེད། ཁོ་རང་སྙིང་རྗེ་དཀའ་ངལ་དེ་འདྲ་བརྟེན་ནས་ང་ཚོ་རོགས་པ་བྱེད་ལབ་རེད། ངས་རོགས་པ་བྱེད། ག་རེ་ཟེར་ཁོ་བོད་པ་ཡིན་པའི་ཆ་ནས་ང་བོད་པ་ཅིག་མི་གཅིག་ལ་བོད་པ་ཅིག་དཀའ་ངལ་ཡོད་ན་དེ་ལ་བོད་པ་ང་ཚོ་རོགས་པ་མ་བྱས་ན་སུས་རོགས་པ་བྱེད་ཀྱི་རེད་བསམ་ནས་དེ་འདྲའི་ཅིག་ལ་དགོངས་པ་བཞེས་ནས་ངས་རོགས་པ་བྱེད་འགོ་བཙུགས་རེད་བ། དེ་འདྲའི་བྱས་ནས་ད་རོགས་པ་བྱེད་རེད། ད་རོགས་པ་དེ་མི་མང་ཚང་མས་ཀྱི་རྒྱབ་སྐྱོར་གྱི་བཀའ་དྲིན་བརྟེན་ནས་ཁོ་རང་གི་ད་ལྟ་བར་དུ་དཀའ་ངལ་སེལ་ཐུབ་རེད་བ། ད་དེའི་རྗེས་ལ་དཀའ་ངལ་དེ་འདྲ་བྱུང་ན་ངས་བྱེད་ཐུབ་ས་མ་རེད་དགོངས་པ་ཞུ། གང་ཡིན་ཟེར་ན་ཡང་དེ་ང་ཚོའི་གཞུང་གི་དེ་ལ་ཡང་གཞུང་གི་ཁྲིམས་མང་པོ་ཡོད་རེད། གང་ཡིན་ཟེར་ན་ངས་ཁོ་ངོ་ཤེས་མཁན་མེད་རྒྱུ་ཅང་ངས་དངུལ་རྟག་པར་ཞིག་མང་པོ་བཏང་བསྡད་བསྡད་ན་གཞུང་གིས་ང་ལ་བཀའ་རང་དགོས་རེད། ད་ཁྱོད་ག་རེ་རེད། ཁྱོད་ག་རེ་བྱེད་ཀྱི་ཡོད། ཁོ་མཉམ་ག་རེ་བྱེད་ཀྱི་ཡོད། ཚོང་སྡུག་ཅག་རྒྱག་གི་ཡོད། ག་རེ་བྱེད་ཀྱི་ཡོད་ཟེར་དེ་འདྲའི་དྲི་བ་དེ་འདྲའི་དོགས་པ་ཐེ་ཚོམ་དེ་འདྲ་ཡོང་གི་ཡོད་རེད། འདི་ཁག་ཡོད་མ་རེད། གཞུང་གི་ཡིན་ན་བས་གཞུང་གིས་དེ་ཚོ་གི་ཞིབ་འཇུག་བྱས་པས་གལ་ཆེན་པོ་རེད་བ། དེང་སང་འདི་ནག་ཚོང་རྒྱག་མཁན་འདྲ་མི་འདྲ་མང་པོ་ཡོད་རེད་བ། ཡང་དེ་འདྲའི་རེད་བསམ་སྲིད་ཀྱི་རེད་བ། དེ་བྱས་ནས་ཨ་ནི་ད་ད་ནས་བཟུང་ནས་ངས་ཁོ་རང་ལ་དགོངས་པ་རོགས་པ་བྱས་ཏེ་ཨ་ནི་དགོངས་པ་ཞུ་ཡ་ཡིན། དེ་མཐའ་མ་དེ་ཡིན་རེད་བ། ཨ་ནི་དེ་ཡང་དེ་འདྲ་བོ་ཡང་ཁོ་རང་སྙིང་རྗེ་ཡང་ཚེ་བསམ་འགྲུབ་ཁོ་རང་ལ་ཡང་རྒྱབ་སྐྱོར་བྱེད་མཁན་དེ་འདྲ་ཡང་ཁྱེད་རང་གིས་ཡང་མི་གཞན་དག་རེ་བ་བྱས་ན་མི་གཞན་དག་དེ་འདྲ་ཡང་ཡོང་གི་རེད། བོད་པ་ཟེར་མཁན་དེ་དཔེ་ག་རེ་ཟེར་དགོས་རེད། ང་རང་ཚོ་གཅིག་གིས་གཅིག་རོགས་པ་བྱེད་ཡ་གི་སེམས་ཤུགས་དེ་ཚང་མ་ལ་ཡོད་རེད། དེ་ཡིན་ཙང་ཁྱེད་རང་གིས་ཡང་ཅིག་ཚེ་བསམ་འགྲུབ་མ་འོངས་པ་ཁྱེད་རང་ཡང་དེ་འདྲའི་གི་དཀའ་ངལ་དེ་འདྲ་ཡང་ཅིག་གང་ལྟར་ལས་ཀ་ཏག་ཏག་འགྲུབ་མ་སོང་ན་ཡང་རྗེས་མ་མ་འོངས་པ་དཀའ་ངལ་དེ་འདྲ་ཡང་ཅིག་སེལ་ཅིག་རེད་སོང་ན་ཨ་ནི་ཡང་མི་དེ་འདྲའི་འདྲ་བོ་ཡང་ཅིག་ཞལ་འདེབས་སློང་ཡང་གཞན་དག་ལ་མང་པོ་ཡོད་རེད། དེ་འདྲ་ལ་ཞལ་འདེབས་སློང་རོགས་བྱེད་ཞུ་འདོད་བྱུང་སོང་། ཡང་ང་མང་པོ་ཞིག་བྱས་ན་གཞུང་དང་ང་ཚོ་ཡང་བར་ལ་ཡང་དོགས་པ་དང་དེ་འདྲའི་ཡང་ཐེ་ཚོམ་དེ་འདྲ་ཡོང་ནས་ཡང་ང་ལ་ཡང་གཞུང་གི་སྐད་ཆ་དྲི་ཡ་མང་པོ་ཞིག་འགོ་བཙུགས་ཡ་ཉེན་ཁ་ཡོད་རེད། དེ་ཡིན་ཙང་ད་ད་རེས་ངེད་ཀྱི་དངུལ་བཏང་རྒྱུ་དེ་ལ་ཡང་ནི་ནམ་རྒྱུན་དང་མ་འདྲ་བ་རྒྱག་མཁན་མང་ང་བྱུང་སོང་། དེ་ལྟར་བརྟེན་ནས་འདི་ཡང་མ་འོངས་པ་དཀའ་ངལ་ཡོང་སྲིད་པ་རེད་འདུག་དེ་ཡིན་ཙང་ངས་ད་རེས་དེ་ལ་ཡང་མཐའ་མ་དེ་ངས་དངུལ་བཏང་ཡ་འདི་མཐའ་མ་ཡིན། འདི་རྗེས་ལ་ནི་དགོངས་པ་ཞུ་གི་ཡིན། དེ་ནས་ཡང་ཁྱེད་ལ་ཡང་དེ་འདྲའི་ཅིག་རོགས་པ་བྱེད་མཁན་རག་པ་ཞུ་སྨོན་ལམ་ཡོད་རེད་བ། ཨ་ནི་ཁྱེད་རང་ཏན་ཏན་ཨ་ནི་ཅིག་ག་ལབ་དགོས་རེད། མི་ང་ཚོ་བོད་པའི་མི་རིགས་ནང་གཅིག་གིས་གཅིག་རོགས་པ་བྱེད་ཀྱི་རེད། ཏན་ཏན་རེད་བ། དཀའ་ངལ་དངོས་གནས་ཡོད་ན་རེད་བ། ཨ་ནི་དེ་འདྲའི་རེ་ཞུ་འདོད་བྱུང་སོང་རེད་བ། ཨ་ནི་ད་ དགའ་བོ་བྱུང་སོང་། ད་ཅིག་ཁོ་རང་གི་ཤོག་བུ་འདི་ཚོ་ཚང་མ་ཡག་པོ་ཅིག་རེད་ཀྱི་ཨ་ནི་རེ་བ་ཆེན་པོ་འདུག་ཁོ་རང་གི་ངོས་ནས་ཡིད་ཆེས་ཡོད་ཟེར་གྱི་འདུག་རེད་བ། འདི་ཡིད་ཆེས་དང་རེ་བ་དེ་ལ་བརྟེན་ནས་ཨ་ནི་ཁོ་རང་ཨ་ནི་དགོས་འདོད་ལམ་འགྲོ་དང་ཨ་ནི་ཅིག་གི་བསམ་དོན་ལྷུན་གྱིས་འགྲུབ་པར་ཤོག་ཟེར་སྨོན་ལམ་ཡིན་རེད་བ། དེ་འདྲའི་འདྲ་ཅིག་ཡིན། ད་ད་རེས་ངས་ཚེ་བསམ་གྲུབ་སྐོར་ལ་ཡ་ཨ་ནི་ཁ་སང་དེ་ངས་དེ་ཅིག་ཞུས་ན་བསམ་སོང་། ད་སྒོར་མོ་300་ངས་ཀྱི་དེ་རྗེས་དེ་ལ་གནང་རྒྱུ་ཅིག་རེད་བ། དེ་ནང་ལ་ཡང་དེ་ངས་ཅིག་མ་མིང་དེ་ཚོ་ལབ་ན་རེད་བ། ཁ་སང་ང་གི་མཉམ་དུ་ཀེམ་པིང་འགྲོ་མཁན་འགྲོ་རོགས་དེ་ཚོ་རོགས་པ་དེ་ཚོ་རེད། ཨ་ནི་བཀྲ་ཤིས་རྡོ་རྗེ་སྒོར་མོ་100་སྤྲད་ཡོད་རེད། དེ་རྗེས་དེ་དངུལ་སྒོར་མོ་300་ནང་ངས་རྩིས་ད་ཞུས་ན། ཨ་ནི་དེ་ནས་བསོད་ནམས་ད་ཀུན་བཟང་གི་ཨ་མ་སྒོར་མོ་50་སྤྲད་ཡོད་རེད། ཨ་ནི་སྐལ་བཟང་ལ་སྒོར་མོ་50་སྤྲད་ཡོད་རེད་རེད་བ། ཨ་ནི་དེ་ནས་བདེ་ཆེན་རྡོ་རྗེ་སྒོར་མོ་50་སྤྲད་ཡོད་རེད། དེ་ལ་250་དེ་འགྲོ་སོང་། ཨ་ནི་སྤྲོ་ན་སྤྲོ་ནས་བུ་མོ་ཕུན་ཚོགས་སྒྲོལ་མ་སྒོར་མོ་50་དེ་300་སྤྲོ་རོགས་300་འོང་དེ་དེ་རེད། འདི་གཉིས་དེ་2550་དེ་སྔོན་མ་ངས་རྩིས་ཁྲ་ལེན་དུས་ལ་ཞུས་ཚར་རེད་བ། དེ་ནང་བཞིན་གྱི་ད་ནི་ཨ་མེ་རི་ཀ་དང་ཡུ་རོབ་དང་དེ་འདྲའི་དངུལ་མང་པོ་གནང་ཡོད་རེད་བ། ཁ་སང་ཉེ་ཆར་ཁོ་བོ་མིག་གི་གཤག་བཅོས་བྱས་དེ་ལ་མི་ནི་སོ་ཊ་ནས་བུ་མོ་གཅིག་གིས་ད་ངས་མིང་ད་ལྟ་དྲན་གྱི་མི་འདུག་རེད་བ། མོ་རང་གིས་སྒོར་མོ་500་། ཨ་རིའི་སྒོར་མོ་500་ཞལ་འདེབས་གནང་ཡོད་རེད་བ། དེ་ཡས་དངོས་གནས་ཁོ་རང་ཕ་གིའི་དཀའ་ངལ་དཔེ་སེལ་ཐུབ་ཡོད་རེད། རོགས་པ་དཔེ་བྱས་ཡོད་རེད། འདི་སྔོན་ལ་ཡང་གཅིག་གིས་ད་ལྟ་ནིའུ་ཡོག་ནས་ང་རང་གི་ཚ་བོ་ཨའུ་འཇམ་དཀར་གྱིས་སྒོར་མོ་ག་ཚོད་རེ་གཅིག་སྤྲད་སོང་རེད་བ། 300་རེ་གཅིག་སྤྲད་ཡོད་ས་ཡོད། ད་དེ་US་ཌོ་ལར་རེད་བ། དེ་ཚོ་ཁོ་རང་རག་ཡོད་རེད། དེ་ཚོ་པུ་ར་ཐད་ཀར་ཁོ་རང་ཁོ་རང་ཤ་རྒྱག་རག་རྒྱུ་དེ་འདྲ་རེད་བ། ཨ་ནི་དེ་ནས་ཡུ་རོབ་ནས་ཡང་སྒྲོལ་མ་ལི་ཐང་སྒྲོལ་མ་ཟེར་མཁན་བུ་མོ་གཅིག་གིས་ཡུ་རོ་སྒོར་མོ་100་ག་ཞིག་སྤྲད་རེད། ཨ་ནི་དེ་རྗེས་ལ་ཡང་ད་ལྟ་ང་ཝ་ཙབ་ནས་འབྲེལ་བ་བྱས་ནས་ཡུ་རོབ་ཀྱི་ཁ་སང་ཁོ་མིག་གཤག་བཅོས་བྱེད་དགོས་དེ་ལ་འགྲོ་རོགས་ཡུ་རོ་གི་སྒོར་མོ་350་རེ་ཞིག་དེ་བཏང་ཡོད་རེད། དེ་ངས་ཁ་སང་སྔོན་མ་སྔོན་མ་བརྙན་ཐུང་ནང་ངས་དེ་པར་དེ་རྒྱབ་ནས་བླུགས་ཡོད་བསམ་ཟེར་བ། དེ་འདྲའི་རེ་ཞིག་ད་གང་ལྟར་ཁོ་རང་ལ་དངུལ་ཧ་ལམ་ད་ཡག་ཐག་ཆོད་ཞིག་རག་ཡོད་རེད། ཨ་ནི་དེ་མཉམ་དུ་ལ་དགའ་བོའི་ཚོགས་པ་དང་དེ་ཚོ་གིས་སྔོན་མ་ནས་མང་པོ་ཅིག་མུ་མཐུད་ནས་ཁོ་ལ་ཡ་རྒྱབ་སྐྱོར་རོགས་པ་མང་པོ་ཞེ་པོ་བྱས་ཤག་འདི་ནང་ནས་ཨ་ནི་ད་ལྟ་ག་རེ་ཟེར་དགོས་རེད། ད་ཧོང་ཀོང་གི་ཆོས་ཚོགས་ད་ལྟ་བསྟན་པ་ལགས་ཀྱི་ཆོས་ཚོགས་ནང་ལོགས་ལ་ཡ་ཨ་ནི་སྤྲུལ་སྐུ་ཅིག་ཁ་སང་ཡང་ང་ཚོ་འབྲེལ་བ་བྱུང་བཀའ་མོལ་ཞུ་ཡས་བྱུང་སོང་། ཁོ་རང་གིས་སྤྲུལ་སྐུ་གིས་ཁོ་རང་གི་དངུལ་དེ་འདྲ་ཞལ་འདེབས་ཡག་པོ་གནང་ཤག་རེད་བ། ཁོ་རང་ཐད་ཀར་དེ་འདྲ་རེད་འདྲ་དེ་འདྲ་གནང་ཤག་དེ་ཚང་མ་ལ་ཡང་ངས་ཀྱི་དངོས་གནས་ཀྱི་ཐུགས་རྗེ་ཆེ་ཞུ་གི་ཡིན་རེད་བ། ཨ་ནི་ཁོ་རང་དངོས་གནས་ཀྱི་ད་དཀའ་ངལ་མང་པོ་བྱུང་བ་རེད། དེ་ལ་མི་ཚང་མས་ཀྱི་ད་ང་ཚོ་ཤ་ཁྲག་གཅིག་པ་བོད་རིགས་སྤུན་ཟླ་ཚང་མས་ཀྱི་དངོས་གནས་ཀྱི་ག་རེ་ཟེར་དགོས་རེད། ད་ཅིག་དཀའ་ངལ་ཡོད་མཁན་ཅིག་ལ་ཡང་རོགས་པ་ཧ་ལས་པའི་ཆེན་པོ་བྱས་སོང་། དེ་ངས་ཚང་མ་ལྷན་རྒྱས་ཚང་མ་ཐུགས་རྗེ་ཆེ་ཞུ་གི་ཡིན་རེད་བ། ཨ་ནི་མ་འོངས་པ་ཡིན་ན་ཡང་ད་ཁོ་རང་དཀའ་ངལ་འདི་འདྲ་བྱུང་སོང་ན་ཨ་ནི་ལྷན་རྒྱས་སུ་འདྲ་བྱས་ནས་རོགས་པ་བྱེད་རོགས་གྱིས། འབོད་སྐུལ་རང་ཡིན་རེད་བ། ཨ་ནི་ང་ཡང་ང་དངོས་གནས་དྲང་པོ་བཤད་ཁོ་རང་ངོ་སྐོར་ཤེས་ཀྱི་མེད་རེད་བ། མི་སྐོར་མཐོང་སྐོར་མ་མྱོང་། དངོས་སུ་མཐོང་མ་མྱོང་དྲང་པོ་བཤད་རེད་བ། ད་ལྟ་མི་ཚེ་སྐོར་མཐོང་མ་མྱོང་། ཡིན་ནའི་ད་ཁོ་རང་གིས་ང་ལ་ཐད་ཀར་ཚུར་དྲ་རེ་ང་ལ་འབྲེལ་བ་བྱས་ནས་ང་གི་སེམས་པ་ལ་ད་ཅིག་བོད་པ་ཅིག་ཨ་ཙི་དེ་འདྲས་ཅིག་དཀའ་ངལ་ལ་ཐུག་འདུག་དེ་ལ་ད་རོགས་པ་མ་བྱས་ན་ཅི་མི་རུང་བསམ། དེ་ནི་ང་དེ་འདྲས་བྱས་ནས་རོགས་པ་བྱེད་འགོ་ཚུགས་པ་རེད། དེ་འདྲས་ར་བ་ཆགས་བསྡད་རེད་བ། འདི་གི་ཨ་ནི་དེ་འདྲ་བྱས་ཨ་ནི་ང་རང་ཚོ་ཤ་ཁྲག་གཅིག་པ་སུ་འདྲ་བྱས་ན་ང་ཚོ་བོད་པ་བོད་པ་མི་དཀའ་ངལ་སུ་འདྲ་བྱས་ན་དེ་ངོ་ཤེས་ན་རུང་མ་ཤེས་རུང་གལ་ཡོད་མ་རེད། ངོ་ཤེས་མ་ཤེས་སྐད་ཆ་མ་རེད། ང་ཚོ་བོད་པ་ཡིན་པའི་ཆ་ནས་དེ་ལ་རོགས་པ་བྱེད་དཔེ་གལ་ཆེན་པོ་རེད་བ། འདི་གི་རོགས་པ་གནང་རོགས་གནང་ཞུ་འདོད་བྱུང་སོང་། ཨ་ནི། མཐའ་མ་དེ་ད་ང་རང་ཚོ་ད་ལྟ་ཅིག་ཁོ་ལ་རོགས་པ་བྱས་དང་ང་ཚོ་གི་ཅིག་གི་ཚང་མས་གི་ཅིག་གི་ག་ལ་ཁོ་རེ་ཁོ་ལ་རྒྱབ་སྐྱོར་བྱས་ཏེ་གཙོ་བོ་ནི་རྒྱལ་བ་རིན་པོ་ཆེ་འཕགས་པ་སྤྱན་རས་གཟིགས་བཀའ་དྲིན་ཐུགས་བརྩེ་བ་ཆེན་པོའི་གི་བྱིན་རླབས་བྱང་ཆུབ་སེམས་ཀྱི་རྟོགས་པའི་ཡོན་ཏན་དེ་ཚོ་གི་བྱིན་རླབས་ཀྱི་ཐོག་ནས་ང་རང་ཚོ་ད་ཅིག་གི་ག་རེ་ཟེར་དགོས་རེད། སྙིང་རྗེ་གི་རྩ་བ་དེ་ཡར་སླེབས་བྱས་ནི་མི་ལ་རོགས་པ་བྱས་དེ་འདྲས་ཅིག་ང་ཚོ་ཆགས་བསྡད་ཡོད་རེད་བ། འདི་ཡིན་ཙང་ང་རང་ཚོ་དངོས་གནས་ཀྱི་ཨ་ནི་ཚང་མས་ཀྱི་ཨ་ནི་སེམས་ལ་ང་ཚོ་སྙིང་རྗེ་ཆེན་པོ་དེ་རྒྱུ་དེ་དཔེ་ཡག་པོ་ཡོད་རེད་དེ། ད་ཡིན་ན་ཡང་ད་དེང་སང་གི་གནས་སྟངས་ཡང་ཅིག་ག་རེ་ཟེར་དགོས་རེད། ད་ཕྱི་རྒྱལ་ཁག་ལ་ད་འདི་ང་སྐད་ཆ་འདི་དེ་ག་བཤད་ཀྱི་མེད། འདི་སྐད་ཆ་དེ་ཡང་ཏག་ཏག་བསྡད་ཀྱི་ཡོད་མ་རེད་རེད་བ། ཡིན་ནའི་ད་དངོས་ཡོད་སྐད་ཆ་རེད། ཡང་འདི་དཀའ་ངལ་མང་པོ་བྱུང་སོང་། ང་ཚོ་བོད་པའི་ནང་ལོགས་ལ་ད་འདི་ད་བཤད་མི་དགོས་བྱས། ད་ད་རེས་ཁོ་རང་གི་དོན་དག་ཡིན་དུས་ཨ་ནི་ངས་ཚེ་བསམ་གྲུབ་ཁོ་རང་ལ་ཡ་ཨ་ནི་མི་མང་ཚང་མས་ཀྱི་རྒྱབ་སྐྱོར་གནང་རོགས་གནང་། མཐའ་མ་དེ་ལ་ཡ་ཨ་ནི་ཚེ་བསམ་གྲུབ་ཁོ་རང་ཨ་ནི་ཧྥི་ལི་པིན་ནས་དཀའ་ངལ་ནས་ཕར་སེལ་ནས་ག་བ་ཅིག་ད་པ་ག་ཡག་ས་ཆུ་ག་ཡག་ས་དེ་ནས་ཅིག་དཀའ་ངལ་མེད་ས་ཅིག་ལ་ཁོ་རང་སླེབས་ཐུབ་པ་ཤོག་སྨོན་ལམ་རྒྱབ་ཀྱི་ཡིན་རེད་བ། ཨ་ནི་ད་ངེད་ཀྱིས་ད་ལྟ་བར་དུ་ཡང་ནི་མི་ཚང་མས་རྒྱབ་སྐྱོར་གནང་བ་དེ་ཐུགས་རྗེ་ཆེ་ཞུ་གི་ཡིན། དེ་འདྲའི་ར་ཅིག་ཡིན། ད་ད་རེས་ངའི་ཚེ་བསམ་གྲུབ་ཀྱི་ཨ་ནི་ལས་བསྡོམས་རྩིས་ཁྲ་ཚང་མ་གཙང་མ་གཙང་རྐྱང་ཨ་ནི་ངའི་ཤོག་གུ་ད་ལྟ་ཁོ་ར་བཏང་ཚར་རྒྱུ་གི་རི་སིཊ་དེ་ཚོ་པུ་ར་པར་རྒྱག་ནས་དེ་ནས་གཟིགས་རོགས་གནང་ཞུ་གི་ཡིན་རེད་བ། འདི་ཚོ་ཚང་མ་ལྟ་རོགས་གནང་། ཨ་ནི་དངུལ་སྤྲོ་རོགས་ག་ཚོད་ཕྱིན་རྒྱུ་དེ་འདི་ཚང་མ་འདི་ན་དེ་འདྲ་བྱས་ནས་འདི་པུ་ར་བསྡོམས་བཞག་རོགས་གནང་། ད་ཁྱེད་རྣམ་པས་པར་རྒྱག་རྒྱུ་དེ་གཅིག་གཟིགས་རེད་བ། དང་པོ་དེ་ལ་སྒོར་མོ་209 209 209་ཆ་གསུམ་ཡོད་རེད་རེད་བ། ཨ་ནི་འདིའི་རྗེས་ལ་ཡང་ནི་སྒོར་མོ་300་ཞིག་བཏང་ཡོད་རེད། འདིའི་རྗེས་ལ་སྒོར་མོ་500 500་ཐེངས་མ་གཉིས་བཏང་ཡོད་རེད། ད་ལཱསི་མཐའ་མ་དེ་ད་ངས་སྒོར་མོ་923་ལྷག་གི་འདུག་འདི་ཚང་མ་བཏང་བཞག་ཡོད། འདི་སྤྲོ་རོགས་འདི་བསྡོམས་དུས་2850་ཏག་ཏག་ཡོད་རེད་བ། འདི་སྒོར་མོ་གཅིག་ཁྱད་པར་མེད། ཏག་ཏག་གཙང་མ་གཙང་རྐྱང་ཞིག་བཏང་བཞག་ཡོད་ཞུ་འདོད་བྱུང་སོང་། དེ་འདྲ་འདྲ་ཅིག་ཡིན། ལྷན་རྒྱས་ཚང་མ་ལ་ཡ་ད་ད་རེས་གཟའ་ལྷག་པ་གི་ལྷག་དཀར་གྱི་དུས་ཆེན་ཉི་མ་བཟང་པོ་དེ་ལ་ཡ་ནི། ལྷན་རྒྱས་ཚང་མ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཡོད། ཨ་ནི་ཚང་མས་ཀྱིས་ཁོ་རང་ལ་ཡ་སྨོན་ལམ་རྒྱབ་རོགས་གྱིས། ཨ་ནི་རྒྱབ་སྐྱོར་གནང་རོགས་གནང་ཞུ་ཡ་ཡིན། ཨ་ནི་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་དེ་ནས་ད་ཤོག་གུ་འདི་ཚོ་ཚང་མ་གཟིགས་ཡོད་རེད། སྒང་ལ་རེད་བ། ཁོ་རང་དངུལ་བཏང་ཤོག་ཚང་མ། ཨ་ནི་དང་པོ་དངུལ་འདུག་པ་ར། ཁོ་རང་ཕར་སླེབས་ཕ་ཡོ་འབྱོར་ཚར་སོང་རེད་བ། དངུལ་འབྱོར་བྱས་ཨ་ནི་ཁོ་རང་ཐུགས་རྗེ་ཆེ་ཟེར་ང་ཚུར་ལན་སླེབས་སོང་། འདི་གི་ད་ང་རང་བློ་བདེ་བོ་རེད་སོང་། ད་ད་རེས་མཐའ་མ་དེ་ང་རང་གི་ད་ཚེ་བསམ་འགྲུབ་ལ་ཡ་ལས་ཀ་ད་ད་རེས་ལ་མཐའ་མ་དེ་ཆགས་ཀྱི་ཡོད་རེད། འདི་ད་རེས་དེ་མཐའ་མ་དེ་བརྙན་ཐུང་ཡང་ད་རེས་མཐའ་མ་ཆགས་ཀྱི་ཡོད་རེད་རེད་བ། འདིའི་རྗེས་ལ་ཡང་ཚེ་བསམ་འགྲུབ་སྐོར་ལ་ང་གས་ཞུ་ཡས་མེད་རེད་བ། ཨ་ནི་ད་ཚེ་བསམ་འགྲུབ་ལ་ཡ་གཅིག་གི་ད་ལྟ་བར་དུ་ང་རང་ང་ཚོ་རོགས་པ་བྱེད་མཁན་ཁ་ཤས་ཤིག་ཡོད། ང་ལ་ཚེ་བརྟན་བཀྲ་ཤིས་དང་ཨོ་རྒྱན་དང་། ཨ་ནི་ཧྥི་ལི་པིན་གྱི་དཔའ་མོ་ཁོ་རང་གིས་རོགས་པ་བྱས་ཡོད་རེད། ཁོ་རྣམ་པ་ཚང་མར་ཐུགས་རྗེ་ཆེ་ལབ་ཀྱི་ཡིན་རེད་བ། ཨ་ནི་དཔའ་མོ་ལ་ཡིན་ན་ད་ད་དུང་མུ་མཐུད་ནས་ནི་ཧྥི་ལི་པིན་ལ་ཡང་ཁོ་རང་དཀའ་ངལ་འདི་འདྲ་བྱུང་ན་རོགས་པ་བྱེད་ཞུ་འདོད་བྱུང་སོང་། གང་ཡིན་ཟེར་ན་དཔའ་མོ་ཁོ་རང་ཧྥི་ལི་པིན་ལ་རྩ་ལ་བསྡད་མཁན་ཡོད་དུས་ཙམ་པ་ནི་ཁོ་རང་རྩ་ལ་ཡོད་དུས་ནི་ཁོ་རང་གི་དཀའ་ངལ་སེལ་ཐུབ་ཡས་ཀྱི་རེ་བ་དེ་ཆེ་འདུག་བ། དེ་འདྲ་ཞུ་འདོད་བྱུང་སོང་། ད་ང་ད་མཐའ་མ་དེའི་རྒྱུ་མཚན་ག་རེ་ཡང་ཅིག་ཞུས་ན་བསམ་སོང་། ཡང་གང་ཡིན་ཟེར་ན་ངེད་ཀྱི་ཁ་སང་ནས་ད་ཁོ་རང་གི་དངུལ་དེ་ཚོ་ད་ཚང་མ་ཕར་བཏང་ཚར་ཡིན། ཚང་མ་ད་པེ་ཤ་སྒོར་མོ་1་ལྷག་མེད་པ་ཐོག་ནས་ངས་གཙང་མ་གཙང་རྐྱང་ཞིག་རྩིས་གཙང་མ་གཙང་རྐྱང་རྒྱག་བཞག་ཡོད་རེད་བ། ཨ་ནི་དངུལ་དེ་ག་ལབ་དགོས་རེད། ད་བཏང་དུས་དཔེ་དཀའ་ངལ་མང་པོ་བྱུང་སོང་། གང་ཡིན་ཟེར་ན་ད་དེང་སང་དངུལ་གྱི་བཏང་དུས་ཙམ་པ་ནས་གཞུང་ཁག་ཡོད་མ་རེད། གཞུང་གིས་ངེད་ཀྱི་པེ་ཤ་བཏང་ས་དེ་མི་ཁྱད་མཚར་དེ་འདྲ་བཏང་གི་ཡོད་རེད། ངོ་ཤེས་མ་ཤེས་མཁན་དེ་འདྲ། ཧྥི་ལི་པི་ནོ་གི་མིང་ཁྱད་མཚར་དེ་འདྲ། ཨ་ནི་དེ་མིང་གང་བྱུང་མ་བྱུང་ལ་འགྱུར་བ་བཏང་། གང་བྱུང་མ་བྱུང་ལ་བཏང་འོང་དུས་ཙམ་པ་ནས་ག་རེ་རེད་བསམ་མེད་བྱས། ད་གཞུང་གིས་ཁོ་ག་རེ་དངུལ་དེ་འདྲ་མང་པོ་ཞིག་ག་འདྲ་ཞིག་བཏང་གི་ཡོད་རེད། མི་ངོ་མ་ཤེས་བཏང་དུས་ཨ་ནི་གཞུང་གིས་དོགས་པ་དང་ཐེ་ཚོམ་ཟ་ཙ་ན་ཡང་ང་གི་ང་མི་ཁྱད་མཚར་ཅིག་ཡོད་པ་ཅིག་ལ་ཡང་ངོས་འཛིན་སྲིད་ཀྱི་རེད། མི་སྲིད་པ་མ་རེད། དེ་བྱས་ནས་ཡང་འདིའི་གི་ཐོག་ནས་ང་ལ་ནང་མི་དང་དཀའ་ངལ་དེ་འདྲ་ཡོང་བའི་གི་ཉེན་ཁ་ཆེན་པོ་འདུག་རེད་བ། དེ་བྱས་ནས་ཨ་ནི་ངས་ད་རེས་ཚེ་བསམ་འགྲུབ་ལ་ཡ་ད་དེ་མཐའ་མ་དེ་ང་རང་གི་དངུལ་བཏང་ཡང་བཏང་ཚར་རེད། འདི་རྗེས་ལ་ངས་རོགས་པ་བྱེད་ཐུབ་ས་མ་རེད་ཟེར་རྒྱུ་མཚན་གཙོ་བོ་དེ་ཡིན་མ་གཏོགས་ཡང་ཁོ་རང་མ་དགའ་བ་དེ་འདྲ་མ་རེད། རོགས་པ་བྱེད་དགོས་རེད། ང་ཚོ་སུ་འདྲ་བྱས་ན་ཡང་གཞན་དག་ཅིག་གིས་རོགས་པ་བྱེད་མཁན་རག་གི་རེད། ད་ལྟ་ང་ངོ་མ་ཤེས་མཁན་ཅིག་གིས་ཚེ་བསམ་འགྲུབ་ལ་རོགས་པ་བྱེད་ཡོང་དུས་ཙམ་པ་ནས་ཚེ་བསམ་འགྲུབ་ལ་བྱེད་ཐུབ་ས་ལ་ཨ་ནི་ཚེ་བསམ་འགྲུབ་ངོ་ཤེས་མཁན་ཕ་ཡུལ་གཅིག་པ་སྤུན་ཀྱག་སློབ་གྲྭ་གཅིག་པ་གྲོགས་པོ་ད་མང་པོ་དེ་ཚོ་ཇི་ལྟ་ཅི་བཤད་མི་དགོས་ར། དེ་ལབ་མི་དགོས་བྱེད་པ་རེད་བ། དེ་འདྲ་འདྲ་ཞུ་འདོད་བྱུང་སོང་། ཨ་ནི། ཡ་ཨ་ནི་ད་ཚང་མས་ཀྱིས་ཨ་ནི་སྨོན་ལམ་རྒྱག་རོགས་བྱེད། ཚེ་བསམ་འགྲུབ་ཁོ་རང་ཨ་ནི་ད་ག་རེ་ཟེར་དགོས་རེད། དཀའ་ངལ་ནས་ཕར་སེལ་ནས་ལ་ཁོ་རང་གི་དོན་དག་འགྲུབ་ཐུབ་ཤོག་སྨོན་ལམ་རྒྱག་རོགས་བྱེད་ཞུ་འདོད་བྱུང་སོང་། མཐའ་མ་དེ་ལ་ཨ་ནི་ད་རེས་ཀྱི་ཨ་ནི་ངེད་ཀྱི་ད་ཡུ་ཊུབ་དེ་ཚེ་བསམ་འགྲུབ་ཀྱི་ཨ་ནི་གནས་ཚུལ་དེ་རང་ཡིན། ཨ་ནི་ད་ཁོ་རང་ཡིན་ནའི་བརྒྱ་ཆ་100་ནས་100་ད་ཕར་ད་ཡས་ཀྱི་རེ་བ་ཆེན་པོ་ཡོད་རེད་བ། ཁོ་རང་གི་རེ་བ་ཆེན་པོ་ཡོད་ཟེར་ང་ལ་ལབ་སོང་། ཨ་ནི་དངུལ་ད་ཁ་སང་ནས་ཚང་མ་བཏང་ཚར་རེད་རེད་བ། དངུལ་ཚང་མ་སྒོར་ལ་བཏང་གི་བཏང་གི་བཏང་ཕྱིར་ད་ཁ་སང་སྒོར་300་སྐོར་བཏང་རེད། 500་སྐོར་བཏང་རེད། 500་སྐོར་ལ་བཏང་རེད། ད་ལཱསི་པེ་ཤ་ཚང་མ་དེ་བཏང་རོགས་བྱེད་ལབ་ཁོ་རང་ང་ལ་ཚུར་ལབ་སོང་། ངས་བཏང་བཞག་ཡོད་རེད་བ། དེ་དང་པོ་རང་བཏང་རེད། ཚང་མ་བཏང་ཚར་ཡིན་རེད་བ། འོ་འདི་འདྲ་རེ་ཞུ་འདོད་བྱུང་སོང་། ཨ་ནི་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཡོད། ཨ་ནི་ད་རེས་གོང་ས་མཆོག་ཨ་ནི་ཡར་ལ་དྭགས་ལ་ཕེབས་ཤག་དཔེ་མི་སྲིད་པའི་དགའ་བོ་བྱུང་། དངོས་གནས་ཁོ་རང་ད་མི་མང་ལ་སེམས་ཅན་དོན་དུ་འདི་འདྲའི་ག་བ་ག་ས་ཕེབས་ཀྱི་ཡོད་རེད། འདི་ང་ཚོའི་མི་མང་ཚང་མས་ཀྱིས་སྨོན་ལམ་རྒྱག་རོགས་ཅེས་ཞུ་འདོད་བྱུང་སོང་རེད་བ། གོང་ས་མཆོག་སྐུ་ཚེ་ལ་ཨ་ནི་བར་ཆད་མ་ཡོང་བ་དང་སྐུ་ཚེ་ཞབས་པད་བརྟན་པ་དང་། ཨ་ནི་ང་རང་ཚོ་གི་བོད་ཀྱི་ཤ་ཁྲག་གཅིག་པ་བོད་རིགས་སྤུན་ཟླ་ཚང་མ་ལ་ཡང་ནི་རྒྱལ་བ་རིན་པོ་ཆེ་གི་གསུང་ཆོས་བཟང་པོ་དེ་འདྲ་ཅིག་ཡང་ཞུས་ནས་འདི་ལག་ལེན་བསྟར་ཐུབ་ཤོག་སྨོན་ལམ་ཡོད། ལྷན་རྒྱས་ཚོ་ལ།